སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་ས་གནས་འདྲ་མིན་གྱི་ཚོགས་མི་ཁག་ཅིག་ལ་མཇལ་ཁ་གནང་ཡོད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་གི་ལས་ཉིན་བཞི་པ་ནས་གྲོས་ཚོགས་འདི་ཚེས་25ཉིན་མུ་མཐུད་དུ་ཚོགས་མ་ཐུབ་པ་ལྷག་ཡོད་འདུག། སུད་སི་ཡུ་རོབ་མངའ་ཁུལ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཆེ་གྲས་སུད་བོད་མཐུན་གྲོགས་ཚོགས་པ་བཙུགས་ཏེ་མི་ལོ་40འཁོར་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོ་བོད་ཟླ་8པ་གི་ཚེས་12དང་སྤྱི་ལོ་2023ལོ་ཟླ་9པ་གི་ཚེས་26གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། དྭང་ལྷོ་རྨ་སྒར་གྱི་མ་ཧཱ་གུ་རུ་གི་འབངས་ཚོགས་ཀྱི་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ལྟར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས། གུ་རུའི་འབུམ་ཚོགས་འདི་གནང་དོན་ནི། གཙོ་ཆེ་ཤོས་གུ་རུ་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་བོད་བསྟན་སྲིད་མི་རིགས་དང་བཅས་པ་གི་འགལ་རྐྱེན་བར་ཆད་ཞི་བ་ལ་ཐུན་མོང་མ་ཡིན་པ་གི་ཕན་ཐོགས་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། བོད་ཁམས་སྐྱོང་བ་ཞལ་གྱིས་བཞེས་པ་གསུངས་པ་ནང་བཞིན་མ་འོངས་པ་ལ་ཡང་དེ་བསྟན་སྲིད་ག་འདྲ་ཅིག་གི་དོན་ལ་ཡང་དེ་དངོས་སུ་རང་ཆིབས་བསྒྱུར་བསྐྱང་གི་ཡིན། མ་འོངས་པ་ལ་བོད་ཀྱི་འགལ་རྐྱེན་མི་མཐུན་ཕྱོགས་དེ་གི་སེལ་བ་དང་མཐུན་རྐྱེན་ཚོགས་དང་བསོད་ནམས་སྒྲུབ་པར་གནང་གི་ཡིན་ཟེར་ནས་ཆོས་རྒྱལ་བཙན་པོ་རིམ་བྱོན་གྱི་དུས་ལ་ཡང་དེ་འདྲའི་གི་ཞལ་བཞེས་དང་དེ་འདྲ་ཡོད་པ་ཡིན་དུས་ང་ཚོས་བདེན་པ་བདར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ཨ་ནི་དེ་འདྲའི་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མཁན་ཅིག་ལ་ཡང་དེ་གདུང་མེད་ཞུས་པ་ཡིན་ན། ཨ་ནི་དམིགས་བསལ་གྱི་དགོས་ཆེད་ཁྱད་པར་ཅན་འགྲུབ་ཡ་ཅིག་ཡིན་དུས་ཙང་ནས། རང་ཅག་རྣམས་ཀྱིས་མེ་ཏོག་གང་ལ་བབས་པའི་ལྷ་སྐལ་འཕགས་པ་ཐུགས་རྗེ་ཆེན་པོ་ལ་ཡང་དེ་གསོལ་བ་བཏབ་ཡ་དེ་གཅིག། ཨ་ནི་ཐུགས་ཀྱི་དམ་བཅའ་དུས་སུ་སྨིན་པའི་ཡང་གུ་རུ་རིན་པོ་ཆེ་ལ་ཡང་གསོལ་བ་བཏབ་ཀྱི་ཡིན་ན། འོ་དེ་གི་བསམ་དོན་འགྲུབ་པ་དང་འགལ་རྐྱེན་བར་ཆད་སེལ་བ་ལ་ཏན་ཏན་ཕན་ཐོགས་ཡོད་པ་ཅིག་ཡིན་དུས་ཙང་ནས། ད་དེ་དོན་ཆེན་གལ་ཆེན་གལ་ཆེན་སྒྲུབ་བཞག་པ་དེ་ད་ལྟ་དངོས་སུ་ཕེབས་མཁན་དང་ཕྱོགས་མཐའ་ཁག་ལ་བཞུགས་མཁན་གྱི་དེ་ནས་མི་མང་རེད། གང་ཅིའི་ཐད་ནས་ཚང་མས་དེ་ལ་ཡང་གདུང་ཤུགས་གཅིག་སྒྲིལ་གྱིས་གསོལ་བ་བཏབ་ཀྱི་ཡིན་ན། འོ་དེ་འདྲའི་གི་གང་གི་མོས་པ་གཙོ་ཆེ་བ་དེ་ཡིན་དུས་ན་ཐུབ་པ་བཞུགས་གསུངས་པ་ནང་བཞིན་གྱི་དེ་འདྲའི་གི་དགོས་ཆེད་ཆེན་པོ་ཞིག་སྒྲུབ་ཐུབ་ཡག་གི་གནད་འགག་འདྲ་བོ་དེ་འདྲ་ཚང་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ཀ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་ས་གནས་འདྲ་མིན་གྱི་ཚོགས་མི་ཁག་ཅིག་ལ་མཇལ་ཁ་གནང་ཡོད་འདུག། ཉེ་ལམ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibet Sangh རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་བ་འདྲ་མིན་ཁག་ཅིག་ལ་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་9པ་གི་ཚེས་22ཉིན་བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་མཇལ་ཁ་བསྩལ་ཡོད་ཅིང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibet Sangh གི་ཚོགས་གཙོ་ས་རབ་སི་ར་སི་ཝ་ལགས་ནས། ཁོང་ཚོ་ལ་༸གོང་ས་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བརྒྱུད་ནས་ཁོང་ཚོ་ལ་རྒྱ་གར་ནང་བོད་དོན་ཁྱབ་སྤེལ་གྱི་སེམས་ཤུགས་གསར་པ་ཞིག་སྐྱེས་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། གཞན་རྒྱ་གར་གྱི་རཱ་ཇ་སྟན་མངའ་སྡེ་ནས་ཡིན་པ་བོད་དོན་རྒྱབ་སྐྱོར་བ་ཨོམ་པྲ་ཀཱཤ་ཏྲི་པ་ཏི་ལགས་ནས་ཀྱང་ཁོང་ཚོས་རྒྱ་གར་གཞུང་གིས་བཙན་བྱོལ་ཟེར་བའི་མིང་བཏགས་ཏེ་བོད་མིའི་སྒྲིག་འཛུགས་བོད་གཞུང་ངོ་མ་ཞིག་ཏུ་ཆབ་སྲིད་ཀྱི་ངོས་འཛིན་ཡོང་བར་དགོས་འདུན་འདོན་གྱི་ཡོད་ཅེས་འགྲེལ་བརྗོད་གནང་འདུག། ཁོང་གིས་མུ་མཐུད་དུ་ཁོང་རང་༸གོང་ས་མཆོག་ལ་དངོས་མཇལ་གྱིས་ཕྱག་གཏོང་རྒྱུ་བྱུང་བ་ལ་སེམས་འགུལ་ཆེན་པོ་ཐེབས་པ་དང་། རྩ་བའི་ཁོང་ཚོ་འདི་ག་༸གོང་ས་མཆོག་གི་བྱིན་རླབས་ཐོབ་པ་དང་སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་ལ་བཅར་རྒྱུ་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་གཟིགས་སྐོར་བཅས་ཀྱི་ཆེད་ཡོང་བ་ཡིན་པ་གསུངས་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibet Sangh ནི་སྤྱི་ལོ་2021ལོ་ལ་རྒྱ་གར་ནང་གསར་དུ་བཙུགས་པ་ཞིག་དང་། ཁོང་ཚོ་ཚོགས་པའི་རོགས་པ་བྱས་ཏེ་བར་ལམ་རཱ་ཇ་སྟན་མངའ་སྡེ་རུ་བོད་མི་སུད་ཚོང་བ་260ལ་གཏན་འཇགས་སུད་ཚོང་གི་ས་ཆ་རག་ཐུབ་པ་བྱུང་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་སྐྱོང་གཏན་འཁེལ་བ་ལ་ས་གནས་མང་ཚོགས་ནས་དགའ་ཚོར་ཆེན་པོ་གནང་བཞིན་ཡོད་འདུག། གནས་ཚུལ་འདིའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་མངའ་སྡེ་གཞུང་ནས་དུས་ཡུན་རིང་པོ་ནས་གདན་ཞུས་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་10ནས་14བར་ཁྱོན་ཉིན་གྲངས་ལྔའི་རིང་འབྲས་ལྗོངས་མངའ་སྡེའི་ནང་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པ་བཞིན། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཁུལ་དེར་གནས་སྡོད་བོད་རིགས་དང་ས་གནས་ཡུལ་མི་ཁག་ཅིག་ལ་ད་ལན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ལོ་10ཙམ་གྱི་རྗེས་ཞབས་སོར་བཀའ་དྲིན་བསྐྱང་རྒྱུའི་གཏམ་བཟང་གི་གནས་ཚུལ་དང་འབྲེལ་བཅར་འདྲི་ཞུས་པར། རྒྱལ་བ་རིན་པོ་ཆེ་འདི་བ་ཆིབས་བསྒྱུར་གནང་ནས་ད་ང་ཚོ་བསོད་བདེ་ཆེན་པོ་ཞེ་དྲག་རེད། དེ་འདི་ནང་བཞིན་ང་ཚོ་ད་བཞུགས་མ་ཐུབ་ཡ་ཡོད་མ་རེད། ང་ཚོ་ལོ་ཡར་ཐུར་བ་ལོ་རྒན་གོག་རེད། དེ་གི་ཚེ་ནི་སྐུ་ལས་ཁག་པོ་ཞེ་དྲག་རེད། དེ་རྐང་རྩེད་དེ་མཇལ་ག་འགྲོ་དགོས་ན་ང་ཚོ་ས་མི་ནས་མ་ཐག་རིང་པོ་འགྲོ་ཐུབ་གི་ཡ་མ་རེད། དེ་རིང་སང་ཉིན་ད་འདི་བ་ཕེབས་ཙང་མི་ཚང་མ་གི་བསམ་བློ་ཡག་པོ་བཏང་ནས་བླ་མ་མཇལ། དེ་ང་ཚོ་བསོད་བདེ་བསགས་གི་རེད་བསམ་གི་འདུག་ངས་ནི། གཙོ་བོ་ད་ས་གནས་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རྒྱལ་བ་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་ཡག་གི་ད་དེ་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་ཡིན་ན་ལོ་ཡར་སླེབས་ཚར་རེད། དེ་ང་ནང་བཞིན་གི་ད་རྒན་གོག་མང་པོ་ཡོད་རེད། ད་དེ་གྱད་ལ་དཔེ་མི་སྲིད་པའི་སྐལ་པ་བཟང་པོ་གོ་སྐབས་འདི་འདྲའི་ཐོབ་ཡག་ཤིན་ཏུ་དཀའ་ལས་ཁག་པོ་ཞེ་པོ་རེད། ད་རེས་དཔེ་མི་སྲིད་པའི་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་བསམ་པའི་སེམས་ནང་ལ་དགའ་བ་དཔག་ཏུ་མེད་པ་ཅིག་ཡོང་གི་འདུག་ལ། མགོན་པོ་གང་ཉིད་མཆོག་གིས་འབྲས་ལྗོངས་ནང་ད་རེས་ཀྱི་ཆོས་འབྲེལ་གྱི་མཛད་འཆར་ཁག་གཙོ་བོ་ནི་ཕྱི་ཟླ་10པའི་ཚེས་11ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཕྱི་ནང་གི་དད་ལྡན་པ་ཡོངས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་མ་ཟད། ཕྱི་ཚེས་12ཉིན་གྱི་སྔ་དྲོ་ཐུགས་སྒྲུབ་ཡང་སྙིང་ཀུན་འདུས་ཀྱི་ཚེ་དབང་བཀའ་དྲིན་སྩལ་རྒྱུ་དང་། དེ་རྗེས་འབྲས་ལྗོངས་མངའ་སྡེ་གཞུང་མང་གཉིས་དང་སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་གསུངས་བྱུང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ས་གནས་གཞུང་རང་གིས་ཨ་ནི་གདན་འདྲེན་ཞུ་རྒྱུ་སོང་ཙང་ཨ་ནི་གྲ་སྒྲིག་ཚང་མ་ཁོ་རང་ཚོ་ངོས་ནས་གནང་ཡག་རེད་འདུག་ར། ཨ་ནི་ཅིག་ཆོས་ཕྱོགས་ཀྱི་ངོས་ནས་ཕལ་ཆེར་ཁོ་རང་ཚོ་རང་གི་དགོན་གནས་ལས་ཁུངས་ཀྱི་འགན་འཁྱེར་བྱས་ནས་ཨ་ནི་ཁོ་རང་ཚོ་གི་བརྟན་བཞུགས་ཕུལ་ཡག་གི་འདི་འདྲའི་ཅིག་འཆར་གཞི་འདྲ་བོ་ཞིག་འདུག་ཨ་ནི་འདི་ཡིན་དུས་ཙང་ད་ང་རང་ཚོ་ངོས་ནས་ཨ་ནི་ད་ནི་ཡ་གའི་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་ང་རང་ཚོ་སྒང་ཏོག་མི་མང་ངོས་ནས་ཨ་ནི་འདི་འདྲའི་བརྟན་བཞུགས་ཕུལ་ཡག་གི་འདོད་པ་ཅིག་ཡོད། ཨ་ནི་འདི་འདྲའི་གོ་སྐབས་ཅིག་གནང་རོགས་གནང་ཟེར་ལབ། ད་ད་ལྟ་ཆ་ལ་ཡ་ང་ཚོ་གི་ཡ་གའི་ཨ་ནི་སྙན་སེང་ཅིག་ཞུས་ཡོད་རེད་བ། ཨ་ནི་འདི་གཅིག་པུ་མ་ཡིན་པ་ཨ་ནི་ཅིག་གི་ད་གིན་དེ་གོང་དུ་བཀའ་འདྲི་གནང་པ་ནང་ལྟར་ཨ་ནི་ཅིག་ང་རང་ཚོ་སྒང་ཏོག་ནང་ལོགས་ལ་ཡ་ཨ་ནི་ཅིག་གི་ད་ལོ་རྒན་པ་མང་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ད་ཅིག་ཐག་རིང་པོ་དེ་བ་ཕེབས་ཐུབ་ཀྱི་ཡོད་མ་རེད་ར། ཨ་ནི་འདིའི་ཐོག་ལ་ཨ་ནི་ང་ཚོས་གང་ལྟར་ཅིག་ཨ་ནི་ས་གནས་གཞུང་མཉམ་དུ་འབྲེལ་བ་བྱས་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་རྒན་གོག་དེ་ག་ལ་ཨ་ནི་མཇལ་ཁ་རག་ཡག་གི་ཨ་ནི་འབད་བརྩོན་ཅིག་འདུག་ཞུས་བསྡད་ཡོད། དེ་བཞིན་ས་གནས་ཡུལ་མིའི་གཞོན་སྐྱེས་ར་ཏན་གུ་རུང་ལགས་ཀྱིས། हाम्रा परम पूज्य his holiness उहाँ आउनुहुँदैछ अरे। ངོས་ཀྱིས་གོང་ས་མཆོག་མ་མཇལ་བར་དུས་ཡུན་རིང་པོ་ཕྱིན་སོང་། འདི་ནི་འབྲས་ལྗོངས་ནང་གི་མི་མང་ཚང་མ་ལོག་ལ་དགའ་སྤོབས་བྱ་དགོས་པའི་གནས་ཚུལ་ཞིག་རེད། ང་རང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཁོང་འབྲས་ལྗོངས་སུ་གདན་ཞུ་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཡང་འབྲས་ལྗོངས་དང་བོད་ཀྱི་ས་མཚམས་ན་ཐང་ཞེས་པའི་ས་གནས་ནས་ཡིན་པ་བོད་མི་རྒྱ་མཚོ་ལགས་ནས་ཁོང་གི་མི་ཚེའི་ནང་གོང་ས་མཆོག་ཐག་རིང་ནས་མཇལ་བ་མ་གཏོགས་འཁྲིས་ནས་མཇལ་མྱོང་མེད་དུས་ད་རེས་ཁོང་ས་གནས་སུ་ཕེབས་རྒྱུའི་གནས་ཚུལ་ཐོས་པར་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག་ད་ད་ལྟ་མངོན་སུམ་དུ་འདི་འདྲའི་གོང་ས་མཆོག་གི་དངོས་སུ་ཁོ་རང་མདུན་རང་ལ་ཞལ་རས་མཇལ་བ་འདི་འདྲ་ད་ལྟ་བར་དུ་ངའི་མི་ཚེ་ལ་བྱུང་མ་སོང་། ཐག་རིང་པོ་ནས་མཇལ་བ་ཙམ་གྱིས་ད་ག་རང་འདོད་པ་ཁེངས་འདུག་ད་ད་རེས་དེ་དངོས་སུ་དེ་ཕེབས་དུས་ད་ཡིན་ད་ཡིན། སྔར་ལས་སེམས་པ་དགའ་འདུག་གང་ཐུབ་ཐུབ་ག་རེ་བྱེད་དགོས་ཡོད་མེད་སྤྱི་པའི་ཞབས་ཕྱི་ཞུ་ཡས་དང་ག་རེ་ཡིན་ན་ང་རང་ག་ཚོད་རེད་ཆུ་རྒྱུས་ཆད་མེད་པ་ནང་བཞིན་ཨ་ནི། སོ་སོའི་མི་ཚེ་བདེ་བདེ་བར་དུ་བོད་གཞུང་གི་རང་གི་ཞབས་ཕྱི་ཞུ་ཡས་ཀྱི་ཐོག་མ་ནས་ང་རང་གི་དམ་བཅའ་ཡིན། དེ་འདྲའི་རང་མུ་མཐུད་བྱས་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་སུ་ད་བར་ཆིབས་བསྒྱུར་ཐེངས་བདུན་བསྐྱངས་ཡོད་ཅིང་། ཐེངས་དང་པོ་དེ་བཞིན་ཕྱི་ལོ་1956ལོར་སྟོན་པ་སྐུ་འཁྲུངས་ནས་ལོ་2500འཁོར་བའི་དུས་སྟོན་སྐབས་འབྲས་ལྗོངས་བརྒྱུད་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པར་སོང་། མངའ་སྡེ་གཞུང་ཕྱོགས་ཀྱི་ངོས་ནས་སྐུའི་སྲུང་བྱའི་ཐོག་གྲ་སྒྲིག་གང་ཡོང་གནང་རྒྱུ་ཡིན་པ་ས་འཐུས་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་མུ་མཐུད་གསུངས་དོན། ཡོ་ད་སྤྱི་བཏང་གི་སི་ཀིམ་ལབ་ཡ་དེ་ཡང་ཁོ་ས་མཚམས་ཁོས་འཁེལ་གྱི་ཡོད་རེད་བ། འདི་ཡིན་དུས་ཙ་ན་ད་མ་གི་ད་སི་ཀིམ་ནང་ལོགས་ལ་དང་པོ་འཛུལ་དུས་ཙ་ནས་ཨ་ནི་རོང་ཕུ་ལ་ནི་མ་གི་ཅེག་པོ་སི་ཞིག་ཡོད་རེད་བ། འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་ཕྱོགས་མཐའ་ཁག་ནས་ཨ་ནི་ཆོས་ཞུ་བ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ཨ་ནི་ཡིན་གཅིག་མིན་གཅིག་སོ་སོའི་གི་ད་དཔེར་ན་ལག་ཁྱེར་འདི་ཚོ་བསྣམས་བྱས་གང་ལྟར་ILPལབ་ཡ་ཅིག་ཡོད་རེད་བ། Inner Line Permit དེ་ངེས་པར་དུ་བཟོ་དགོས་རེད་ལབ་ནས་གསུང་གི་འདུག་འདི་ཡིན་དུས་ཙ་ནས་ཨ་ནི་ཅིག་གི་ས་གནས་ད་ཅིག་གི་གཞུང་ངོས་ནས་ད་ཕལ་ཆེར་འདིའི་ཐོག་ལ་ཡ་དངོས་གནས་ཁོ་རང་ཚོ་གི་ད་དཔེར་ན་ང་ཚོ་ནམ་རྒྱུན་དང་བླངས་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་ ས་གནས་སྔོན་མ་ས་གནས་མང་པོ་ཅིག་ལ་ད་ཅིག་དཔེར་ན་ཚོགས་པ་ང་རང་ཚོ་བོད་པའི་ཚོགས་པ་རང་གི་རྐང་འགན་འཁྱེར་ནས་དང་བླངས་འདྲ་པོ་ཞིག་ཡོད་རེད་བ། ཡིན་ནའི་ད་ཕལ་ཆེར་སྒང་ཏོག་གི་སི་ཀིམ་ནང་ལོགས་ཀྱི་རྩིས་གཞི་འདི་ད་ནི་ང་ཚོའི་དང་བླངས་རེད་ཅིག་ག་འདྲས་བྱོས་པ་ཡིན་ནའི་ཆ་ཚང་ཨེ་ནི་སི་ཀིམ་པུ་ལིས་SP East གི་ཨན་ཌར་ཁོ་རང་གི་ད་ཌའི་རེག་ཤན་གྱི་འོག་ལ་ང་ཚོ་འདི་ཕྱག་ལས་འདི་ཚང་མ་གནང་དགོས་ཀྱི་འདུག་ར། ཨེ་ནི་འདི་ཡིན་དུས་ཙ་ནས་ཨེ་ནི་འདི་འདྲས་འདུག་ཕར་ལྟ་དུས་ཙ་ནས་ཕལ་ཆེར་ད་ནི་ཨེ་ནི་ཁོ་རང་ཚོ་ངོས་ནས་ཕལ་ཆེར་དེ་འདི་སྲུང་སྐྱོབ་ཀྱི་ངོས་ལ་ངེས་པར་དུ་ཅིག་ཁོ་རང་ཚོ་གཟབ་གཟབ་གནང་གི་རེད་ལབ་ཞུ་ཡ་ཡིན། སྤྱིར་འབྲས་ལྗོངས་དེ་བཞིན་བོད་དང་ས་འབྲེལ་ཡིན་པས་ཁུལ་དེར་གནས་སྡོད་ཡུལ་མི་ཕལ་ཆེ་བ་ཕ་མེས་ནས་ཆོས་ལུགས་ནང་པ་ཡིན་པ་དང་མངའ་སྡེ་དེ་བཞིན་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་གལ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེ་ཡང་ཕྱི་ལོ་2021སྤྱི་ཟླ་དང་པོའི་ནང་བོད་དང་འབྲས་ལྗོངས་ཀྱི་ས་མཚམས་ནག་པོ་ལར་རྒྱ་གར་དང་རྒྱ་ནག་དམག་མིའི་བར་གདོང་ཐུག་བྱུང་སྟེ་ཕྱོགས་གཉིས་ཀྱི་དམག་མིར་རྨས་སྐྱོན་ཕོག་པའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་གི་ལས་ཉིན་བཞི་པ་ནས་གྲོས་ཚོགས་འདི་ཚེས་25ཉིན་མུ་མཐུད་དུ་ཚོགས་མ་ཐུབ་པར་ལུས་ཡོད་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་འདི་སྐོར་སྙན་སྒྲོན་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ནང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་ནག་གི་གསང་ཉུལ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་དང་འབྲེལ་ནས་གྲོས་ཚོགས་ཀྱི་ལས་རིམ་གཞན་ཁག་འགྲོ་ཐུབ་མེད་པ་མ་ཟད། གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་མུ་མཐུད་ལྷག་ཡོད་པར་བརྟེན། འདི་ཚེས་23ཉིན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལམ་སྟོན་འོག་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཐབས་སྐོར་དང་། གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་དང་འབྲེལ་བའི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་སྤྱི་འཐུས་རྣམ་པའི་དབར་བཞུགས་མོལ་ཚོགས་འདུ་འཚོགས་ཐབས་གནང་ཡོད་ཀྱང་། མདོ་སྨད་སྤྱི་འཐུས་10དང་དབུས་གཙང་སྤྱི་འཐུས་བརྒྱད། དེ་བཞིན་ཡུ་རོབ་སྤྱི་འཐུས་གཅིག་བཅས་ཁྱོན་སྤྱི་འཐུས་19མཉམ་ཞུགས་བྱས་མེད་པར་བརྟེན་བཞུགས་མོལ་ཚོགས་འདུ་འཚོགས་ཐུབ་མེད་པ་རེད། འདི་ཚེས་25ཉིན་བཞུགས་མོལ་ཚོགས་འདུ་ལ་བཅར་མཁན་མདོ་སྟོད་སྤྱི་འཐུས་དཀོན་མཆོག་གཡང་འཕེལ་ལགས་ཀྱིས་བཞུགས་མོལ་ཚོགས་འདུ་དེ་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། གྲོས་ཚོགས་ནང་གླེང་སློང་བྱེད་མ་ཐུབ་པའི་གནད་དོན་མང་པོ་ཞིག་བཞུགས་མོལ་ཚོགས་འདུའི་ནང་གླེང་སློང་བྱེད་ཀྱི་ཡོད་ཅེས་དང་། ད་ལྟའི་ཆར་གལ་འགངས་ཆེ་ཤོས་ཤིག་ནི་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་གང་མགྱོགས་གནང་རྒྱུ་དེ་ཡིན་པས། བདེ་སྲུང་ལས་ཁུངས་ཀྱིས་རྒྱ་མིའི་གསང་ཉུལ་དང་འབྲེལ་བའི་གནད་དོན་དེ་གཙང་བཟོ་མ་བྱས་བར་དུ་གྲོས་ཚོགས་མུ་མཐུད་འཚོགས་རྒྱུ་ཁག་པོ་ཡིན་པ་འགྲེལ་བརྗོད་གནང་སོང་། བདེ་སྲུང་ལས་ཁུངས་ནས་ལན་རེད་དང་མ་རེད་ལ་ལན་ཅིག་མ་ལེན་ན་ཚོགས་གཙོ་ཚོགས་གཞོན་གྱི་ཚོགས་བརྡ་བཏང་ཐུབ་ཡ་ཡོད་མ་རེད། ད་ཁོ་ཚོ་སྤྱི་འཐུས་ཁག་མང་པོ་ཅིག་གིས་ཚོགས་གཙོ་ཚོགས་གཞོན་ལ་ཕར་ཞུས་བཞག་ཡོད་རེད། ད་ང་ཚོ་གནད་དོན་དེ་ཡིན་ན་ཡིན་པ་དང་མིན་ན་མེད་པ་ཅིག་གནད་དོན་དེ་གཙང་མ་མ་བཟོས་ན་ང་ཚོ་གྲོས་ཚོགས་ཚོགས་ཀྱི་མིན་ད་ཟེར་ཡོད། ད་ཁོ་བདེ་སྲུང་ལས་ཁུངས་ལབ་ན་ཚོགས་གཙོ་ཚོགས་གཞོན་ཚོགས་བརྡ་བཏང་ནས་ད་ཚོགས་གཙོ་ཚོགས་གཞོན་རེད། ཏན་ཏན་རེད། ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་གྱིས་བདེ་སྲུང་ལས་ཁུངས་ཀྱི་ལན་དེ་སྒུག་བསྡད་ཡོད་རེད་བསམ་གྱི་འདུག། ཡང་འདི་ཚེས་25རེས་གཟའ་ཟླ་བའི་ཉིན་གོང་ཞུས་བཞུགས་མོལ་ཚོགས་འདུར་མཉམ་ཞུགས་མི་བྱེད་མཁན་སྤྱི་འཐུས་ཐུན་མོང་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པའི་ཚོགས་དུས་དང་པོར་བཀུར་འོས་ཆོས་བརྒྱུད་སྤྱི་འཐུས་དགུ་དང་མདོ་སྟོད་སྤྱི་འཐུས་10ཚོགས་བཅར་མ་གནང་བའི་རྐྱེན་གྱིས་གྲོས་ཚོགས་ལས་རིམ་ལ་འགོག་རྐྱེན་འཕྲད་ཡོད་པ་འཁོད་འདུག་ཅིང་། ཕྱི་ཚེས་23ཉིན་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སྒེར་སོ་སོར་ཉིན་རྒྱབ་ཆུ་ཚོད་3པའི་ཐོག་གོང་ཞུས་བརྗོད་གཞི་གཉིས་ཀྱི་སྐོར་བཞུགས་མོལ་ཚོགས་འདུ་ཞིག་ཡོང་བའི་ཚོགས་བརྡར་འབྱོར་ཡོད་ཀྱང་། ཟུར་དུ་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཐབས་སྐོར་གྱི་བཞུགས་མོལ་ཚོགས་འདུ་བཅར་དགོས་གལ་གང་ཡང་མཐོང་མ་སོང་ཞེས་དང་། གཞི་རིམ་མི་མང་གི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་རེ་འབོད་འདི་ནི་ཕྱི་གསལ་ནང་གསལ་ཞུས་ཟིན་པས། དེ་ལ་བཞུགས་མོལ་ཚོགས་འདུ་འཚོགས་ནས་དོན་ཕན་ལྡན་པ་ཞིག་ཡོང་བཟོ་གང་ཡང་མ་མངོན་སྟབས། བཞུགས་མོལ་ཚོགས་འདུར་ཚོགས་བཅར་ཞུས་མེད་ཅེས་འཁོད་འདུག། བཞུགས་མོལ་ཚོགས་འདུ་ལ་མ་བཅར་མཁན་དབུས་གཙང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་ཀྱིས། གལ་ཏེ་མ་འོངས་པར་བཞུགས་མོལ་ཚོགས་འདུ་རེ་འཚོགས་དགོས་བྱུང་ན་བརྗོད་གཞི་ལ་གཞིགས་ཏེ་འཚོགས་རྒྱུ་ཡིན། སྤྱིར་བཏང་བཞུགས་མོལ་ཚོགས་འདུ་འཚོགས་རྒྱུ་ནི་གལ་ཆེ་ཡང་། ད་རེས་ཀྱི་བཞུགས་མོལ་ཚོགས་འདུའི་ནང་དོན་ལ་རེ་བ་གང་ཡང་མཐོང་མེད་པར་བརྟེན་ང་ཚོ་བཅར་མེད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་མོལ་ཚོགས་འདུ་འཚོགས་ཡས་ཀྱི་ནང་དོན་ལ་ལྟ་ཡ་རེད། ཨ་ནི་ནང་དོན་གྱི་ཐོག་ནས་ང་ཚོ་བཞུགས་མོལ་བྱས་ནས་ཨ་ནི་ཅིག་དོན་དག་སོས་པ་འདྲ་བོ་དེ་འདྲ་དང་རེ་བ་ག་དེ་ང་ཚོ་དཀའ་ངལ་སེལ་ཡས་ཀྱི་ཅིག་དེ་འདྲ་ཡིན་ན་ད་ང་ཚོ་བཅར་དང་བཅར་ཡིན་དང་ཡིན། ད་ཡིན་ན་ཅིག་གི་བཞུགས་མོལ་ཚོགས་འདུ་འཚོགས་བྱས་བཞུགས་མོལ་ཚོགས་འདུ་གི་ནང་དོན་གྱི་ཐོག་ནས་ཨ་ནི་ཚོགས་འདུ་ག་རེ་ལས་གནང་ཡས་ཀྱི་དོན་དག་དེ་གི་ཐོག་ལས་དེ་ཅིག་གི་རེ་བ་མེད་པ་དང་ད་ཁོ་ཅིག་གི་གང་ལྟར་དོན་ཕན་སེལ་བ་ཅིག་མེད་པ་ཡིན་ན་ནི་བཞུགས་མོལ་ཚོགས་འདུ་འཚོགས་ནས་དགོས་ཕན་གང་ཡོད་མ་རེད་བ། གཞན་ཡང་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་ཀྱིས། གལ་ཏེ་བདེ་སྲུང་ལས་ཁུངས་ངོས་ནས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མིའི་གསང་ཉུལ་དང་འབྲེལ་བ་བྱུང་ཡོད་མེད་ཀྱི་གནད་དོན་དེ་ཉིན་འགའ་ཤས་ནང་སེལ་ཐབས་བྲལ་བ་ཡིན་ན། འབྲེལ་ཡོད་ལས་ཁུངས་ངོས་ནས་ངེས་པར་དུ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ལ་སྙན་སེང་ཞུས་ཏེ། དུས་ཚོད་ངེས་ཅན་ཞིག་ལ་གསལ་བཤད་ཞུ་རྒྱུ་ཡི་ཆ་རྐྱེན་བཏོན་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་ཀྱིས་བདེ་སྲུང་ལས་ཁུངས་ཀྱི་གནད་དོན་དེ་ནི་འཛིན་སྐྱོང་བཀའ་ཤག་དང་འབྲེལ་བ་ཡོད་པས། ད་ལྟའི་ཆར་གནད་དོན་དེའི་ཐོག་འགྲེལ་བརྗོད་བྱེད་རྒྱུ་ཡི་གནས་བབ་མེད་ཅེས་གསུངས་བྱུང་། གཞི་རྩའི་ཆ་ནས་ད་རེས་གྲོས་ཚོགས་ཚོགས་དུས་དྲུག་པ་འདི་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ཕྱི་ལོ་2022-23ལོ་ཡི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་དང་། སྤྱི་ཡོངས་བགྲོ་གླེང་། བཀའ་ཤག་གི་ལན་འདེབས་གསལ་བཤད་གནང་རྒྱུ་བཅས་ཡིན་ནའང་། ད་བར་ཆོས་རིག་ལས་ཁུངས་གཅིག་པུ་ཡིས་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་ཞུས་ཟིན་པ་ལས། ལས་ཁུངས་གཞན་ཁག་གིས་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་ལྷག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་འདི་ཟླ་བ་གི་ཚེས་21ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སུག་ཝིན་དར་སིང་ས་ཁུ་མཆོག་མཇལ་འཕྲད་སྐབས། རྡ་ས་ཁུལ་དུ་ཁོར་ཡུག་གཙང་བཟོ་གཙོས་པའི་ལྷན་ཚོགས་ཀྱི་ལས་དོན་ཁག་ངོ་སྤྲོད་སྙན་སེང་ཞུས་ཤིང་། སྤྱི་ཁྱབ་བློན་ཆེན་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་འདུག་དེ་ཡང་ཕྱི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལ་གི་དད་ལྡན་དཀོན་མཆོག་མི་མང་ལགས་དང་། ས་གནས་འཕགས་བོད་མཛའ་འབྲེལ་གྱི་ཚོགས་པ་གི་ཚོགས་གཙོ་སོགས་མི་གྲངས་བདུན་གྱིས་བཞུགས་སྒར་ཁུལ་ནས་འདི་ལོ་གི་ཆར་ཞོད་སྐབས་ཧི་མ་ཅལ་མངའ་སྡེ་གི་ནང་ཆུ་ལོག་དང་ས་རུད་སོགས་ཚབས་ཆེ་བྱུང་བའི་རྐྱེན་གྱིས་དོ་ཕོག་བྱུང་བའི་མི་མང་རྣམས་ཀྱི་དཀའ་སྡུག་ངལ་སེལ་ཆེད་ཞལ་འདེབས་ཧིན་སྒོར་འབུམ་དགུ་བསྡུ་རུབ་གནང་བའི་སྤྱི་འཛིན་ཞིག་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ལ་ཕུལ་བར་ཆེད་བཅར་ཞུས་སྐབས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱང་ཕེབས་འདུག་པ་དང་། སྤྱི་ཁྱབ་བློན་ཆེན་མཆོག་ལ་ཟུར་མཇལ་ཞུ་རྒྱུ་གི་གོ་སྐབས་ཀྱང་བྱུང་འདུག་འཛམ་གླིང་སྤྱི་དང་ཡང་སྒོས་བོད་རྒྱ་ཆེ་མི་མང་ལ་ཕན་ཐོགས་སྒྲུབ་རྒྱུ་གི་ཀུན་སློང་དང་འབད་བརྩོན་དགོས་སྐོར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གི་སློབ་ཕྲུག་རྣམས་ལ་ལམ་སྟོན་བཀའ་སློབ་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་24ཉིན་འཇམ་མགོན་རྒྱལ་བའི་གདུང་ཚབ། སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རིན་པོ་ཆེ་མཆོག་ནས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་། དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་ནང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་པའི་སྐད་ཡིག་དང་ནང་དོན་རིག་པ་སོགས་ཀྱི་བརྡ་སྤྲོད་ཟབ་སྦྱོང་ཐེངས་10པའི་ནང་ཚོགས་ཞུགས་གནང་བའི་བོད་རིགས་ན་གཞོན་མཐོ་སློབ་ཐོན་པའི་སློབ་མ་21སྐོར་ཞིག་ལ་གངས་ཅན་རིག་གནས་སློབ་གྲྭའི་ནང་དུ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་སྐབས་ཁྲི་རིན་པོ་ཆེ་མཆོག་ནས་སློབ་ཕྲུག་ཚོས་འཛམ་གླིང་སྤྱི་དང་ཡང་སྒོས་བོད་རྒྱ་ཆེ་མི་མང་ལ་ཕན་ཐོགས་སྒྲུབ་རྒྱུའི་ཀུན་སློང་དང་འབད་བརྩོན་དགོས་སྐོར་ལམ་སྟོན་གནང་འདུག་ཏོག་ཙམ་བསམ་པ་རྒྱ་ཆེན་པོ་བྱས། ཏོག་ཙམ་ཤེས། ཨ་ནི་འདུག་ཨ་ལ་ལས་ཀ་རེ་བྱས་བྱས་བྱས། ལས་ཀ་དེ་བྱས་བྱས། ཨ་ནི་དཔེ་ཆ་ཏོག་ཙམ་ཏོག་ཙམ་ལས་ཀའི་གླ་ཆ་ཡོང་དགོས་རེད། དེ་ཙམ་གྱིས་ཚིམ་པ་མ་བྱས་པ། སོ་སོ་དེ་འདྲ་བའི་ཚིམ་པ་མ་ཡིན་པ་བྱས། གཞུང་མང་བོད་མི་མང་རྒྱ་ཆེ་མི་མང་སྤྱི་དོན་སྤྱི་ལ་ཕན་པ་གི་སྤྱིར་འཛམ་བུ་གླིང་གི་མི་མང་རྒྱལ་ཁབ་ཁག་ཅིག་ཡོད། ཨ་ནི་ལྷག་པར་དུ་ང་རང་ཚོ་བོད་རྒྱ་ཆེ་མི་མང་གི་ལ་ཕན་ཐོགས་ཡོང་ཡག་གི་དོན་དག་ལ་ཤུགས་རྒྱབ་བྱས་ནས་དངོས་གནས་དྲང་གནས་བོད་མི་མཚན་ཉིད་དང་ལྡན་པ་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་ཁྱེད་རང་ཚོ་ཚང་མ་ཧུར་ཐག་པ་ཐག་བྱེད་རོགས་ཟེར་ཡིན། ཁྲི་རིན་པོ་ཆེ་མཆོག་གིས་ད་དུང་མུ་མཐུད་གསུང་ཡག་ལ་གངས་ཅན་རིག་གནས་སློབ་གྲྭའི་ནང་དུ། སློབ་གྲྭ་འདི་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་རིགས་ལམ་སོགས་སློབ་ཚན་འདྲ་མིན་ཐོག་སློབ་ཁྲིད་གནང་བཞིན་པ་མ་ཟད། ད་དུང་སློབ་མ་རྣམས་ལ་གང་ཅིའི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་དུས། སློབ་མ་རྣམས་ཀྱིས་གནས་སྐབས་ཀྱི་དཀའ་ངལ་ལ་མ་འཛེམས་པར་སློབ་སྦྱོང་ལ་ཧུར་བརྩོན་དགོས་པའི་ལམ་སྟོན་གནང་འདུག་ས་ཆ་ཚ་བ་ཚོད་མ་འཕྲོད་དང་ཨ་ནི་དེ་འདྲ་གི་ཏོག་ཙམ་ཡང་ཡོང་ཡང་ཡོང་ཐོག་དེ་འདྲ་ཡོང་གི་རེད། དེ་འདྲ་དེ་མ་འཛེམས་པར་ཁྱེད་རང་ཚོ་དེ་ཡོང་བ་བྱས། ཨ་ནི་མིན། དེ་སློབ་སྦྱོང་ག་རེ་གནང་ཡ་དེ་ཧུར་ཐག་པ་ཐག་པ་བྱས། སློབ་སྦྱོང་དེ་ཚོ་ཧུར་ཐག་བྱས་བྱས་ནས་མ་འོངས་པ་ནས་ཨ་ནི་དངོས་གནས་གང་ཅིའི་ཐོག་ལ་དངོས་གནས་མཁས་པ་ཡག་པོ་ཅིག་ཆགས་ཡག་གི་བོད་གཞུང་མང་གཉིས་ཀ་ལ་ཕན་ཐོགས་བྱེད་མཁན་གྱི་རེ་བ། འོ་ལས་ཁུངས་ཁག་ལ་མར་བྱས་བྱས་ནས་བོད་གཞུང་མང་གཉིས་ཀ་རྒྱ་ཆེ་མང་ཚོགས་གང་ག་ལ་ཕན་ཐོགས་ཡོང་མཁན་གྱི་དངོས་གནས་མི་ཡག་པོ་ཅིག་ཆགས་ཡག་གི་དོན་དག་ལ་ད་ད་ལྟ་ཤུགས་རྒྱག་ཡག་དེ་ཁ་ཐུག་ད་ལྟ་ད་དེ་ཁ་ཐུག་ལས་རེད། སྤྱིར་བཏང་བརྡ་སྤྲོད་ཀྱི་ཟབ་སྦྱོང་སྐབས་དུས་སོ་སོར་བོད་པའི་རིས་མེད་ཆོས་བརྒྱུད་ཁག་གི་མཁས་དབང་གདན་ཞུས་ཀྱིས་བཀའ་སློབ་དང་གསུང་བཤད་གོ་སྒྲིག་ཞུ་བཞིན་པ་ལྟར། ད་ལན་ཁྲི་རིན་པོ་ཆེ་མཆོག་ས་གནས་སུ་ཕེབས་པ་དང་བསྟུན་ནས་སློབ་མ་རྣམས་ལ་བཀའ་སློབ་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་བརྡ་སྤྲོད་ཟབ་ཁྲིད་ཐེངས་10པ་དེ་འགྲོ་བཞིན་པ་བྱས། དེ་ད་འདི་གི་ལས་རིམ་ནང་ལོགས་ལ་ལས་རིམ་མང་པོ་ཡོད་རེད། ཙག་དེ་མི་དེ་མང་པོ་ཞེ་དྲག་ཡོད་རེད། ད་ཆོས་དང་རིག་གཞུང་གི་ཐོག་ནས་ལས་རིམ་མང་པོ་ཞེ་དྲག་ཡོད། ད་འདིའི་ནང་ལ་ལས་རིམ་གལ་ཆེ་ཅིག་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་དང་ཟུང་འབྲེལ་གྱིས་ད་བརྡ་སྤྲོད་ཟབ་ཁྲིད་འདི་ད་དེ་ད་ཚོགས་དང་ཚོགས་བཞིན་པ། འདི་ནང་ནས་ད་ཟླ་བ་གསུམ་ཅིག་ད་འགྲོ་འགྲོ་ཡོད་རེད། ད་ད་དུང་ཟླ་བ་གསུམ་ཅིག་ལྷག་བསྡད་ཡོད་རེད། འོ་འདི་འདྲའི་ད་དེ་གི་ནམ་རྒྱུན་ནས་ད་མཁས་དབང་གདན་ཞུས་ཀྱིས་ཨ་ནི་གསུང་བཤད་གནང་ཡ་ཅིག་ད་ལས་རིམ་ཡོད་པ་མ་ཟད། ཨ་ནི་མཁས་དབང་རིས་སུ་མ་ཆད་པའི་མཁས་དབང་མང་པོ་གདན་འདྲེན་ཞུས་ཡོད་རེད། ད་མང་པོ་ཟེར་ནས་ད་ག་ལ་གང་འཚམ་གདན་འདྲེན་ཞུས་ཡོད་རེད། ད་དེ་གི་ད་དེ་རིང་འདི་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་དངོས་སུ་ཕེབས་ཡོད་པ་ཡིན་ཙང་། འདི་འདྲའི་གི་གོ་སྐབས་བཟང་པོ་དང་བསྟུན་བྱས་ནས་ཁ་སང་དེ་ང་ཚོ་སློབ་སྤྱི་གཙོས་པའི་ང་ཚོ་ཁ་ཤས་ཅིག་ཡར་བོད་ཀྱི་གསོལ་འདེབས་ཞུ་བར་ཕྱིན། ཨ་ནི་རིན་པོ་ཆེས་ལམ་སང་ཞལ་བཞེས་གནང་སོང་། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་མཐུན་པར་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་རྒྱལ་ཁབ་དང་མི་རིགས་འདྲ་མིན་གྱི་སྐྱ་སེར་ཕོ་མོ་དབྱེར་མེད་ཀྱིས་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་དོ་སྣང་གིས་སློབ་སྦྱོང་གནང་ཆེད། ཕྱི་ལོ་2010ལོར་གངས་ཅན་རིག་གནས་སློབ་གྲྭ་དེ་བཞིན་གསར་དུ་ཟུར་འཛུགས་གནང་སྟེ། ད་བར་སློབ་གྲྭ་དེའི་འཛིན་སྐྱོང་འོག་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་བཞིན་པའི་ནང་ལོགས་ནས། ཕྱི་ལོ་2014ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་། གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་རིགས་མཐོ་སློབ་ཐོན་པའི་སློབ་མ་རྣམས་ལ་བོད་པའི་སྐད་ཡིག་དང་། ནང་དོན་རིག་པ་སོགས་ཀྱི་བརྡ་སྤྲོད་ཟབ་སྦྱོང་གནང་དང་གནང་མུས་ཡིན་པ་རེད་ལ། ད་ལན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་སློབ་མ་རྣམས་ལ་བཀའ་སློབ་གནང་ཡ་དེ་ནི། རིན་པོ་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་23ནས་བདུན་ཕྲག་གཅིག་གི་རིང་། རྒྱུད་སྨད་གྲྭ་ཚང་དུ་གསང་བ་འདུས་པའི་སྐོར་གྱི་བཀའ་ཆོས་རྡོ་རྗེ་མདོ་སྡེ་དང་། རྗེ་གསུང་རྣམ་གཞག་རིམ་པའི་རྣམ་བཤད་དང་། རྣལ་འབྱོར་དག་རིམ་དང་གསང་བདེ་འཇིགས་གསུམ་གྱི་སྔགས་བཏུས་བཅས་ཀྱི་བཀའ་ཆོས་སྩལ་གནང་མཛད་བཞིན་པ་དང་བསྟུན་ནས་བཀའ་སློབ་དེ་བཞིན་གནང་བ་བཞིན་པ་དང་། སྐབས་དེར་གྲྭ་ཚང་གི་དབུ་ཆོས་རྣམ་གསུམ་དང་གངས་ཅན་རིག་གནས་སློབ་གྲྭའི་དགེ་ལས་རྣམ་པ་ལྷན་ཞུགས་གནང་ཡོད་པ་རེད་འདུག་གོང་ཞུས་ཁྲི་རིན་པོ་ཆེ་མཆོག་གི་བཀའ་སློབ་ཀྱི་བརྙན་ཐུང་སོགས། བརྙན་ཐུང་ཁག་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་འགན་འཛིན་རྒན་བསྟན་འཛིན་ནོར་རྒྱས་ལགས་ཀྱིས་མཁོ་སྤྲོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྐྱབས་རྗེ་མཁན་ཟུར་བྲག་གཡབ་རྟོགས་ལྡན་རིན་པོ་ཆེ་སྐུ་ཕྲེང་གཉིས་པ་རྗེ་བཙུན་གྲགས་པ་བློ་བཟང་བསྟན་པ་གི་རྒྱལ་མཚན་དཔལ་བཟང་པོ་མཆོག་དགུང་ལོ་80སོན་པ་ལ་དྭགས་ས་གནས་ཁྲི་སྲས་ཤེས་རབ་སྐྱེད་ཚལ་རྒྱལ་བའི་ཕོ་བྲང་དུ་སྐུ་གི་འཁྲུངས་སྐར་དང་རྒྱལ་སྟོན་སྲུང་བརྩི་ཞུས་འདུག་ས་གནས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་རྗེ་མཁན་ཟུར་བྲག་གཡབ་རྟོགས་ལྡན་རིན་པོ་ཆེ་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ལ་ཕྱི་ཟླ་9པའི་ཚེས་21ཉིན་ལ་དྭགས་ཁྲིག་སེ་དགོན་གྱི་ཉེ་འཁོར་དུ་ཆགས་པའི་ཤེས་རབ་སྐྱེད་ཚལ་རྒྱལ་བའི་ཕོ་བྲང་དུ་ལ་དྭགས་ས་གནས་ཀྱི་གནད་ཡོད་མི་སྣ་ཚོས་ཁྲིག་སེ་དགོན་ཡུལ་ཐུན་མོང་ཚང་འཛོམས་ཐོག་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་ཁྲིག་སེ་དགོན་པའི་ཕྱོགས་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱིས་རྒྱལ་སྟོན་འཁྲུངས་སྐར་རྒྱས་པ་སྲུང་བརྩི་ཞུས་འདུག་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་ནི་རྗེ་ཙོང་ཁ་པའི་དངོས་སློབ་སྨད་བྱང་སེམས་ཤེས་རབ་བཟང་པོའི་སྐྱེ་སྤྲུལ་དུ་གྲགས་པའི་སྐུ་ཕྲེང་དང་པོ་བྲག་གཡབ་རྟོགས་ལྡན་འཇམ་དབྱངས་བློ་གྲོས་སྐྱེ་སྤྲུལ་དུ་ཇོ་རྒྱལ་བླ་མ་རིན་པོ་ཆེ་ཡེ་ཤེས་དབང་གྲགས་ཀྱིས་ངོས་འཛིན་གནང་འདུག་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་བྲག་གཡབ་མ་དགོན་གཟི་ཟོར་ཞེས་པའི་གྲོང་ཚོ་ཆུང་ངུ་ཞིག་ཏུ་སྐུ་འཁྲུངས་པ་དང་། གཟི་ཟོར་སྐལ་བཟང་རི་ཁྲོད་ན་བཞུགས་པའི་གོང་མའི་ཞལ་སློབ་རྒན་རིན་ཆེན་ཆོས་གྲགས་ཀྱི་དགེ་སློབ་ཏུ་སློབ་སྦྱོང་གནང་རྗེས་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་དང་། བོད་ཤོར་རྗེས་རྒྱ་གར་ལྷོ་ཕྱོགས་སུ་སློབ་གཉེར་མཐར་ཕྱིན་གནང་རྗེས་དགེ་ལུགས་རྒྱུགས་སྤྲོད་དུ་ཕེབས་ཟིན་ནས། ཕྱི་ལོ་1981ལོར་གདན་ས་གསུམ་དུ་དགེ་བཤེས་ལྷ་རམས་དམ་འཇོག་གནང་རྗེས་ལོ་དེའི་དགུན་ཐོག་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ཧི་མ་ལ་ཡའི་རི་རྒྱུད་སྤྱི་ཏི་དང་ལ་དྭགས་སོགས་ལ་གཙོ་བོ་བཀའ་འགྱུར་རིན་པོ་ཆེ་དང་གཞན་ཆོས་སྦྱིན་མང་པོ་བཀའ་དྲིན་སྩལ་དང་སྩལ་བཞིན་པ་རེད་འདུག་ཕྱི་ལོ་1999ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟག་ཚང་ར་སྟོད་གྲྭ་ཚང་གི་མཁན་པོའི་ཕྱག་རྟགས་ཕེབས་པ་ལྟར་ལོ་ངོ་ལྔ་ཡི་རིང་ཆོས་སྲིད་གཉིས་གང་ཐད་ནས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་མཛད། ཕྱི་ལོ་2003ལོར་རྒྱུད་སྟོད་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས་པ་ལྟར་གཙོ་བོ་སྒྲིག་ཁྲིམས་ནན་འདོམས་ཀྱིས་མཚོན་ཆོས་སྲིད་གང་ཐད་ནས་ཚགས་སུ་ཚུད་པར་མཛད། ཕྱི་ལོ་2005ལོར་རྒྱུད་སྟོད་གྲྭ་ཚང་གི་མཁན་པོའི་ཕྱག་རྟགས་ཕེབས་པ་ལྟར་མཁན་པོའི་བྱེད་སྒོ་ཆོས་འཆད་ཉན་གྱིས་གཙོས་པའི་ཆོས་སྲིད་ཀྱི་བྱེད་སྒོ་གང་ཅིའི་མི་ཉམས་སླར་གསོའི་ཐབས་ཚུལ་ལ་ཐུགས་ཁུར་གནང་། དེ་རྗེས་ཕྱི་ལོ་2008ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐད་ཀར་མཁས་མང་བློ་གསལ་གླིང་གྲྭ་ཚང་གི་མཁན་པོར་བསྐོ་གཞག་གནང་འདུག་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཐེངས་མང་ཕེབས་མྱོང་ཡོད་པའི་ནང་ནས་ཐོག་མར་ཕྱི་ལོ་1984ལོར་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་བཀའ་འགྱུར་གྱི་ལྗགས་ལུང་བཀའ་དྲིན་སྩལ་ཡོད་པ་ལ་དྭགས་ཁྲིག་སེ་དགོན་གྱི་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་བྱུང་། ཨ་ནི་སྐུ་མདུན་གྱིས་སྐུ་མདུན་རིན་པོ་ཆེ་མཆོག་ལ་ཨ་ནི་ག་རེ་བཀའ་ཕེབས་ཤག་ཟེར་ན། ད་ཁྱེད་རང་ཡིན་གཅིག་ཧི་མ་ལ་ཡའི་རི་རྒྱུད་ལ་གཅིག་གི་བསྟན་པ་ཕེབས་ཐུབ་ན་ཡག་པོ་འདུག་ལབ་ནས་རིན་པོ་ཆེ་ཅི་གསུང་བཀའ་བཞིན་སྒྲུབ་པ་གནང་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་རིན་པོ་ཆེ་དབང་ལུང་མན་ངག་མང་པོ་གནང་ཤག་རོ། ཨ་ནི་གཅིག་གི་དབང་ལུང་མན་ངག་ནང་ལ་ད་ནི་བཀའ་འགྱུར་གྱི་ལྗགས་ལུང་ཁོ་རང་ཨ་ནི་ཐེངས་ལྔ་གནང་འདུག་རོ། ད་ལྟ་ཐེངས་ལྔ་པ་དེ་ད་ལྟ་སོག་ཡུལ་ལ་ད་ལྟ་འགོ་ཚུགས་ནས་ཆ་ཚང་ཚར་མི་འདུག་ད་ལྟ་གནང་བཞིན་པ་རེད་ཤག་རོ། ཨ་ནི་ལ་དྭགས་ལ་གཅིག་གི་བཀའ་འགྱུར་ལུང་གནང་རོ། ཉི་མ་ཕྱི་ལོ་1980 གྱ་གྲངས་ལོ་ལ་ནི་གླེ་ཇོ་ཁང་ནང་ལ་ནི་བཀའ་འགྱུར་ལུང་ཆ་ཚང་དེ་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད། ང་དེ་བཀའ་འགྱུར་ལུང་ཆ་ཚང་ཞུ་མྱོང་རོ། དེ་བཞིན་རིན་པོ་ཆེ་མཆོག་གིས་ད་བར་འཛམ་གླིང་ས་ཕྱོགས་འདྲ་མིན་དུ་བཀའ་འགྱུར་ལྗགས་ལུང་ཐེངས་ལྔ་གནང་ཡོད་པར་བརྟེན་རིན་པོ་ཆེ་མཆོག་ལ་ཁྱབ་བདག་བཀའ་འགྱུར་བ་ཞེས་འབོད་སྲོལ་ཡོད་པ་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་བྱུང་། ཁྱབ་བདག་བཀའ་འགྱུར་བ་ཟེར་དེ་བཀའ་འགྱུར་གྱི་ལུང་གནང་མཁན་དེ་ཚོ་ལ་མ་གཏོགས་མཚན་དེ་ཐོབ་ཀྱི་ཡོད་མ་རེད་བ། ད་རིན་པོ་ཆེ་རང་ཡིན་ན་དམིགས་བསལ་དེ་ཁྱབ་བདག་བཀའ་འགྱུར་བ་ཆེན་པོ་ཟེར་ལབ་དགོས་ཀྱི་རེད་ཤག་ག་ཅི་ན་ན། བཀའ་འགྱུར་གྱི་ལུང་ཚར་གཅིག་མ་ཡིན་པ་ཐེངས་གཉིས་མ་ཡིན་པ་ཐེངས་ལྔ་གནང་ཐུབ་ཤག་རེད་བ། ད་ལྟ་སོག་ཡུལ་ལ་གནང་དེ་ཐེངས་ལྔ་པ་ཆགས་བསྡད་ཤག་ཁ་སང་ང་རིན་པོ་ཆེ་སྐུ་མདུན་བཅར་ནས་རིན་པོ་ཆེ་གིས་གསུང་ཆོས་ག་རེ་ག་རེ་གནང་དེའི་སྐོར་ལ་ངས་ཡིག་ཐོག་ཅིག་ཕབ་ཡིན་པ། དེ་དུས་རིན་པོ་ཆེ་ཞུ་དུས་ག་རིན་པོ་ཆེ་གསུང་གི་འདུག་ངས་བཀའ་འགྱུར་ལུང་ད་ཐེངས་ལྔ་པ་དེ་ཆགས་བསྡད་ཡོད་གསུང་གི་འདུག་ད་ལྟ་སོག་ཡུལ་ལ་ཅིག་དབུ་འཛུགས་གནང་ཤག་ད་ད་ལོ་ཆ་ཚང་ད་ཚར་མི་འདུག་སྟེ་དབུ་འཛུགས་གནང་ད་དེ་ཐེངས་ལྔ་པ་དེ་ཡིན་གསུང་གི་འདུག་རེད་བ། དེ་ཡིན་ཙང་རིན་པོ་ཆེ་ད་ལྟ་བར་དུ་ད་དབང་ལུང་མེད་ཀ་ད་བཀའ་འགྱུར་ལུང་ཐེངས་ལྔ་གནང་ཤག་དེ་ཡིན་ཙང་ཁྱབ་བདག་བཀའ་འགྱུར་བའི་ནང་ནས་ཁྱབ་བདག་བཀའ་འགྱུར་ཆེན་པོ་ཟེར་རིན་པོ་ཆེ་མཚན་ཕུལ་ན་འོས་པ་ཅིག་རེད་ཤག་ད་རིན་པོ་ཆེ་དབང་ལུང་མེད་ད་དེ་རིང་ཁ་སང་དགེ་ལུགས་ནང་ད་དབང་ལུང་མན་ངག་གཙོ་བོ་གནང་མཁན་དེ་ད་ལྟ་དུས་ཚོད་ལ་ད་ཅིག་གི་ གོང་ས་ཆེན་པོ་གོང་ས་སྐྱབས་མགོན་རིན་པོ་ཆེ་ཕར་ཕུད་ནས་ད་རྟོགས་ལྡན་རིན་པོ་ཆེ་དང་སྐུ་ཞབས་བྱ་དོ་རིན་པོ་ཆེ་ཁོང་གཉིས་གཙོ་བོ་འདྲ་པོ་ཆགས་བསྡད་ཡོད་རེད་བ། སྔོན་མ་ཡིན་ན་བླ་མ་མང་པོ་ད་དེ་ཚོ་གང་ག་ཞིང་ཕེབས་ནས་ད་ལྟ་རིན་པོ་ཆེ་ཁོང་རྣམ་པ་གཉིས་གཙོ་བོ་འདྲ་པོ་ཆགས་བསྡད་ཤག་རེད། དེ་ཡིན་ཙང་ནི་གང་གའི་གི་ད་མང་པོ་རེ་གསུང་ཆོས་ཞུ་མཁན་དེ་ཚོ་ནས་ད་དངོས་གནས་ཁོ་རང་རིན་པོ་ཆེ་ཁོང་ཚོ་ལ་དབང་ལུང་མན་ངག་ཞུས་ཡོད་ས་རེད། ང་རང་ཚོས་དུས་ཚོད་ཅིག་འཕྲོ་བརླག་མ་བཏང་ནས་ཞུ་ཐུབ་པ་ཡིན་ན་མ་འོངས་པ་ནས་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ་དང་དབང་ལུང་མན་ངག་ཁྲིད་རྒྱུན་ཚོ་མ་ཉམས་པ་ཕན་ཐོགས་ཆེན་པོ་ཡོང་གི་ས་རེད་བ། ལ་དྭགས་ཁྲིག་སེ་དགོན་པའི་དགོན་བདག་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་རྗེ་བཙུན་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་ནི་རྗེ་ཙོང་ཁ་པའི་དངོས་སློབ་སྟོད་བྱང་སེམས་ཤེས་རབ་བཟང་པོའི་ཡང་སྲིད་སྐུ་ཕྲེང་དགུ་པ་ཡིན་པ་དང་། སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་རྗེ་ཙོང་ཁ་པའི་དངོས་སློབ་སྨད་བྱང་སེམས་ཤེས་རབ་བཟང་པོའི་སྐུ་ཡི་ཕྲེང་བ་འཛིན་པ་ཡིན་དུས། རིན་པོ་ཆེ་རྣམ་པ་གཉིས་ཀྱི་བར་ལ་འབྲེལ་བ་དམིགས་བསལ་ཡོད་པ། དེ་བཞིན་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་གིས་ད་ལན་ལ་དྭགས་ས་གནས་སུ་མཛད་འཆར་དམིགས་བསལ་གལ་ཆེན་ཡོད་པ་དེ་ཉིད་ཉིན་20འི་རིང་ཁྲིག་དགོན་ཤེས་རབ་སྐྱེད་ཚལ་གླིང་དགེ་བའི་ཕོ་བྲང་དུ་འབྲས་ལྗོངས་རྒྱལ་རྩེའི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་རེད་འདུག་དེ་ཡང་དམིགས་བསལ་དུ་ད་ལན་ལ་དྭགས་ཁྲིག་སེ་དགོན་གྱི་ཤེས་རབ་སྐྱེད་ཚལ་གླིང་དགེ་བའི་ཕོ་བྲང་དུ་འབྲས་ལྗོངས་རྒྱལ་རྩེའི་རྗེས་གནང་བཀའ་དྲིན་བསྩལ་བ་ནི་དམིགས་བསལ་དུ་དུས་ཁྱད་པར་ཅན་ཞིག་ཡིན་པ་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་བྱུང་། རིན་པོ་ཆེ་གི་དེ་སྐུ་མདུན་ནས་ང་ཚོ་རས་ཆུང་རྒྱལ་མཚན་གསུང་ཆོས་གནང་ཡ་དེ་དངོས་གནས་དཔེ་མི་སྲིད་པའི་གི་ར་ཁག་པོ། ཨ་ནི་ཅིག་ཉི་མ་མང་དུས་ཚོད་མང་པོ་བཏང་དགོས་ཡ། ཨ་ནི་ཡང་དེའི་གསུང་ཆོས་ཞུ་ཡ་དེ་ཡང་ཆ་རྐྱེན་མང་པོ་ཚང་དགོས་ཡ་ཆགས་བསྡད་ཡོད་རེད། ད་ད་ལན་འདི་ནས་ཅིག་གི་མ་བསྒྲིགས་ལུང་བསྒྲིགས་འདྲ་བྱུང་བྱས་ང་ཚོས་ཆ་རྐྱེན་ཆ་ཚང་འཛོམས་ས་བྱས་རིན་པོ་ཆེ་བླ་མ་ཚེ་བརྟན་གྱི་སྐུ་མདུན་ནས་ད་དེ་ནས་གསུང་ཆོས་ཟབ་མོ་ཞིག་ཞུ་ཡ་རག་ཡ་དེ་ད་གཙོ་བོ་དེ་ཏུན་ཅིག་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་དང་ཁྲིག་སེ་དགོན་པའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མང་པོ་ཞིག་ལ་ད་ཅིག་བླ་མ་སྤྲུལ་པའི་སྐུ་དང་དགེ་བཤེས་དང་དེ་ནས་མི་མང་མང་པོ་ཞིག་ལ་དེ་ནས་གསུང་ཆོས་དེ་ཐོབ་པ་རེད། དེ་ཡིན་ཙང་དེའི་གསུང་ཆོས་དེ་དངོས་གནས་ཏན་ཏན་དཔེ་མི་སྲིད་ར་ཁག་པོ་རེད་བ། དེ་ག་ན་རྗེས་གནང་341ཡོད་རེད། ད་དེ་ད་ལྟ་འཁོར་དུ་བརྩིས་ན་དེ་ལས་མང་ཡོད་ཀྱི་ས་རེད་བ། ད་ང་ཚོས་དཔེར་ན་ད་ལྟ་ཁ་སང་གནས་བརྟན་16གི་རྗེས་གནང་གནང་དེ་ག་ན་གནས་བརྟན་16ཆ་ཚང་མཉམ་དུ་འགྲོ་དགོས་རེད་བ། དཔེར་ན་སངས་རྒྱས་མེ་ལེན་རྗེས་གནང་ར་དེ་ཡང་མེ་ལེན་བདེ་གཤེགས་ཀྱི་ཆ་ཚང་མཉམ་དུ་འགྲོ་དགོས་རེད། ད་དེ་སོ་སོ་ནས་བརྩིས་པ་ད་ལ་མང་པོ་གི་རྗེས་གནང་ཐོབ་འགྲོ་དགོས་རེད། དེ་ཡིན་ཙང་དངོས་གནས་གསུང་ཆོས་དེ་ད་ཁྱེད་རང་དྲི་བ་བཏང་ལ་ཅིག་དངོས་གནས་ཁོ་ར་ཁག་པོ་གལ་ཆེན་པོ་དེ་ནི་ཆགས་བསྡད་ཡོད་རེད། བྱིན་རླབས་བརྒྱུད་པ་དེ་ཐོབ་པ་ཡིན་ན་ཉམས་ལེན་གནང་པ་ཡིན་ན་ཕན་ཡོན་ཆེ་དང་ཕན་ཐོགས་ཆེ་དང་བྱིན་རླབས་ཆེ་ཡོད་རེད་བ། འདི་ཡིན་ཙང་འདི་འདྲའི་ལ་དོ་སྣང་བྱེད་དགོས་པ་དཔེ་མི་སྲིད་གལ་ཆེན་པོ་རེད་ཅེས་ཞུ་ཡིན་རེད་བ། ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ལ་དྭགས་ས་གནས་ཀྱི་སེར་སྐྱ་མི་མང་ཡོངས་ལ་ཆོས་ཕྱོགས་དང་ཤེས་ཡོན་སློབ་སྦྱོང་ཐོག་ཕན་ཐོགས་ཡོང་ཕྱིར་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་ཤེས་རབ་སྐྱེད་ཚལ་གླིང་ཤེས་ཡོན་བསྟི་གནས་ཁང་དང་དཔེ་མཛོད་ཁང་བཅས་ཕྱི་ལོ་2018ལོར་གསར་རྒྱག་འགོ་འཛུགས་གནང་ནས་ཕྱི་ལོ་2020ལོར་ལེགས་པར་གྲུབ་ནས་ཕྱི་ལོ་2020ནས་མི་མང་ལ་ནང་ཆོས་ངོ་སྤྲོད་དང་སློབ་ཕྲུག་རྣམས་ལ་དེང་དུས་ཀྱི་ཤེས་ཡོན་དེ་བཞིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་སློབ་སྦྱོང་གནང་ནས་ལོ་ངོ་བཞིའི་རིང་གནང་འདུག་འདི་དག་གཙོ་བོ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་བཞིན་བསྒྲུབས་པ་ལ་བརྟེན་ནས་བྱུང་བ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། 白族司令ཕུར་པ་ཀརྨ་ཟླ་ཧུ་ཆུ་དན་ཅན་ཙང་རིན་རྒྱ་ནག་ནང་གཟིགས་སྐོར་གནང་ཆེད་རེས་གཟའ་ཉི་མ་ཉིན་པེ་ཅིན་དུ་ཕེབས་འབྱོར་གནང་འདུག་རེས་གཟའ་སྤེན་པ་ཉིན་白族司令མཆོག་རྒྱ་ནག་གི་ཧང་ཀྲོའུ་གྲོང་ཁྱེར་ནང་ཚུགས་བཞིན་པའི་ཨེ་ཤ་ཡ་གི་རྩེད་འགྲན་གྱི་དབུ་འབྱེད་མཛད་སྒོ་ལ་མཉམ་ཞུགས་གནང་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་རྗེས་རེས་གཟའ་ཉི་མ་ཉིན་པེ་ཅིན་དུ་ཕེབས་འབྱོར་གནང་བ་ཞིག་ཡིན་འདུག་རྒྱ་ནག་དང་བལ་གྱི་དབུ་ཁྲིད་རྣམ་གཉིས་ཧང་ཀྲོའུ་ནང་ཐུག་འཕྲད་གནང་སྐབས་བལ་གྱི་སྲིད་བློན་ཕུར་པ་ཀརྨ་ཟླ་ཧུ་མཆོག་གིས་ཞི་ཅིན་ཕིང་གིས་བཏོན་པའི་གསར་གཏོད་ཀྱི་བསམ་ཚུལ་དང་གྲོས་འཆར་དེ་ཚོ་ལ་བལ་ཡུལ་གྱིས་རྒྱབ་སྐྱོར་བྱ་རྒྱུ་ཡིན་པ་གསུངས་ཡོད་ལུགས་བལ་གྱི་ཕྱི་སྲིད་ལས་ཁུངས་ཀྱིས་སྤེལ་བའི་སྤྱི་བསྒྲགས་ནང་བཀོད་འདུག་དེ་ནས་རེས་གཟའ་ཉི་མ་ཉིན་བལ་གྱི་སྲིད་བློན་མཆོག་གིས་པེ་ཅིན་དུ་བལ་ཡུལ་དང་རྒྱ་ནག་གི་ཚོང་པ་གི་ལྷན་ཚོགས་ཐོག་གསུང་བཤད་གནང་འདུག་ལྷན་ཚོགས་དེ་ནི་བལ་གྱི་ཚོང་ལས་ཚོགས་པ་དང་རྒྱ་ནག་གི་རྒྱལ་སྤྱིའི་ཚོང་ལས་གོང་འཕེལ་ལས་ཁུངས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་བལ་ཡུལ་ནང་བོད་མི་20000ཙམ་གནས་སྡོད་བྱེད་ཀྱི་ཡོད་པ་དང་བལ་ཡུལ་གཞུང་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པ་ལ་བརྟེན་ནས་བལ་ཡུལ་ནང་བོད་མི་རྣམས་ཀྱི་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུ་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། སུད་སི་ཡུ་རོབ་མངའ་ཁུལ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་གྲས་སུད་བོད་མཐུན་གྲོགས་ཚོགས་པ་བཙུགས་ཏེ་མི་ལོ་40འཁོར་བའི་དུས་ཆེན་དང་བསྟུན། མི་ལོ་40གི་རིང་བོད་དོན་ལས་འགུལ་གནང་བ་རྣམས་དྲན་གསོ་གནང་བའི་ལམ་ནས་དུས་ཆེན་དེ་སྲུང་བརྩི་གནང་ཡོད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ཟླ་9པའི་ཚེས་23དང་4ཉིན་སུད་སི་རྒྱལ་ས་བན་དང་གྲོང་ཁྱེར་ཛུ་རིག་གི་ཁེ་ཁེ་གྷི་མ་ཏི་ཚོགས་ཁང་ནང་ཡོ་རོབ་མངའ་ཁུལ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་གྲས་སུད་བོད་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་མི་གྲངས་300ལྷག་ཙམ་ལྷན་འཛོམས་ཀྱིས་སུད་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་40འཁོར་བའི་དུས་ཆེན་སྲུང་བརྩི་གནང་སྐབས། ཚོགས་གཙོ་ཐོ་མཱས་བུག་ལིག་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མི་ལོ་40འི་བརྒྱུད་རིམ་གྱི་ཁྲོད་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཇི་དང་ཇི་གནང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། Also, GSTF, die GSTF ist 1903 བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་བདེན་རྒྱབ་མ་བྱས་ན་འགྲིག་ཐབས་མེད་སྟབས། བོད་རིགས་དང་སུད་སི་ཡུལ་མི་ཁག་ཅིག་བསམ་གྲོས་ཞིབ་བསྡུར་གྱིས་1983ལོར་བོད་དོན་རྒྱབ་སྐྱོར་ཞུ་མཁན་སུད་བོད་མཐུན་ཚོགས་ཚོགས་པ་དངོས་སུ་བཙུགས་ཏེ་མི་ལོ་40འགྲོ་གི་ཡོད། མི་ལོ་40འི་རིང་སུད་སི་ཡུལ་མི་ཚོར་བོད་མི་དང་བོད་ཀྱི་རིག་གཞུང་ངོ་སྤྲོད་དང་ཆབས་ཅིག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གསར་འཛུགས་ཀྱིས་རིམ་པས་སུད་སི་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་དང་འབྲེལ་བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་དགོས་པའི་འབོད་སྐུལ། དེ་དང་ཕྱོགས་མཚུངས་ཟླ་བ་བཞི་རེའི་མཚམས་བོད་དོན་དམིགས་བཀར་ཞེས་པའི་དུས་དེབ་ཞིག་འགྲེམས་སྤེལ་གྱིས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་བྱ་ངན་ཐེར་འདོན། དེ་མིན་བོད་རིགས་སྐྱབས་བཅོལ་ཞུ་མཁན་གསར་པ་ཚོར་ཡུལ་ཁྲིམས་དང་མཐུན་པའི་འགྲོ་ལུགས་ལམ་སྟོན་སོགས་གང་ལ་དེ་ཙམ་བོད་དོན་རྒྱབ་སྐྱོར་ཞུ་ཐུབ་ཡོད་ཙང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་དམིགས་བསལ་ཚོགས་པ་བཙུགས་ཏེ་མི་ལོ་40་འཁོར་བའི་ཉིན་འདིར་འཚམས་འདྲི་བསྩལ་བ་ཡིན་ཙང་ང་ཚོར་སེམས་འགུལ་ཞེ་དྲག་ཐེབས་བྱུང་ཅེས་དང་། དེ་བཞིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ཕ་བྷི་ཡ་མོ་ལི་ནོ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བོད་དོན་ཚོགས་ཆུང་གི་དམིགས་ཡུལ་དོན་འཁྱོལ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། Ziel ist sicher noch nicht erreicht, offensichtlich. ང་ཚོ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་སྒྲིག་ཁོངས་སུ་སུད་སི་སྲིད་དོན་ཚོགས་པ་ཚང་མ་ནས་སྐུ་ཚབ་ཁྱོན་བསྡོམས་མི་གྲངས་29་ཡོད་པ་རྣམས་ཀྱི་དམིགས་ཡུལ་ནི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་འབད་བརྩོན་བྱས་ཀྱང་། རྒྱ་ནག་གུང་ཁྲན་ཏང་གིས་མུ་མཐུད་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱས་པའི་དབང་གིས་ང་ཚོའི་ལས་འགན་འགྲུབ་མེད། ཡང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་དང་ཆབས་ཅིག་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་མཚམས་འཇོག་གིས་ཡང་དག་པའི་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་ལྕག་འོག་རྒྱ་ནག་གཞུང་ལ་ཞེད་སྣང་མེད་ཀྱང་འཚེར་སྣང་ཡོང་གི་ཡོད། ད་དུང་མུ་མཐུད་བོད་དོན་བདེན་མཐའ་མ་གསལ་དེ་སྲིད་ཀྱི་བར་དུ་ང་ཚོས་རྒྱབ་སྐྱོར་གྱི་ལས་འགུལ་གནང་གི་ཡིན་ཅེས་དང་། སུད་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་40་འཁོར་བའི་མཚམས་འདིར་ཚོགས་པའི་ནང་ཐོག་མ་ནས་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། Den Leuten in der Schweiz oder auch in den angrenzenden Ländern deutlich zu machen. མི་ལོ་40འི་རིང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་སྤེལ་བ་དེ་དག་ནས་བསླབ་བྱ་བླངས་ཏེ་འབྱུང་འགྱུར་དུས་ཀྱི་འགྱུར་བའི་འཕེལ་རིམ་དང་བསྟུན་སྒེར་སེམས་མེད་པའི་སྒོ་ནས་སྐབས་བབ་ལས་འགུལ་གནང་རྒྱུ་དེ་ནི་ང་ཚོའི་མདུན་དུ་ལྷགས་པའི་ལས་འགན་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་པའི་རྗེས། རྒྱུན་ལས་མ་ཡར་ནས་དགོངས་ཚུལ་གསུངས་དོན་དུ། Nicht ist unser Ziel wäre, dass Tibet frei, demokratisch und selbst ང་ཚོའི་དམིགས་ཡུལ་ནི་བོད་མི་ཚོར་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་འོང་རང་དབང་སོགས་གང་ས་ཅི་ཐད་ནས་རང་དབང་སྤྲོད་དགོས་པའི་རྒྱ་ནག་གཞུང་ལ་སྐུལ་ལྕག་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་མུ་མཐུད་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་ཙང་། ང་ཚོས་ཀྱང་མུ་མཐུད་ལས་འགུལ་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བའི་རྗེས། བོད་པའི་སྤྱི་ཡོངས་ཀྱི་ཚོགས་པ་སྣ་ཚོགས་དང་། ཨ་ནི་སུད་སི་གི་སྤྱི་ཡོངས་དེ་གི་མཐུད་རྒྱག་མཁན་དེ་ཨ་ནི་སུད་བོད་མཐུན་གྲོགས་ཚོགས་པ་བརྒྱུད་ནས་བྱུང་རེད། ཡུ་རོབ་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཅིག་ད་དེ་འདྲ་ཅིག་ཚོགས་པ་ཅིག་བཙུགས་ཡ་དེ་གལ་ཆེན་པོ་འདུག་ཟེར་ཏེ། ཨ་ནི་རྒྱལ་མཚན་རྒྱལ་གྲགས་དང་པ་ལ་དང་པ་དེ་དང་ང་གཉིས་ལོ་ཨ་ནི་ཚོགས་པ་དེ་དེ་འདྲ་ཅིག་བཙུགས་ཡ་གི་ལས་འགན་སྤྲད་པ་རེད། ལས་འགན་སྤྲད་དེ་ཨ་ནི་1983་ལོ་ལོ་ཚོགས་པ་དེ་བཙུགས་ཐུབ་པ་རེད། ཨ་ནི་ཚོགས་པ་དེ་བཙུགས་ཏེ་ད་ད་ལྟ་ལོ་40་ཐམ་པ་འགྲོ་གི་ཡོད་རེད། སུད་སི་གྲོས་ཚོགས་ནང་ལོ་ཨ་ནི་ཅིག་གི་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡ་གི་ལས་འགུལ་རྩོམ་ཡ་དེ་ཚོ་ཤུགས་ཆེ་བ་འབྲེལ་བ་བྱེད་མཁན་གཅིག་ནི་སུད་བོད་མཛའ་འབྲེལ་ཚོགས་པ་ཆགས་བསྡད་ཡོད་རེད། རྐང་ང་རང་ཚོ་བོད་པའི་གནས་ཚུལ་དེ་བོད་པའི་ནང་ལོགས་གཅིག་པོ་མ་བསྡད་པ་བྱས་སུད་སི་ཕར་བཀྲམ་ཡ་དེ་བྱས་ནས་ད་ད་ལྟ་བར་དུ་ཡག་པོ་ཞེ་དྲག་འགྲུབ་སོང་བསམ་གི། ཕངས་པོ་གཅིག་ཡོད། གང་ཡིན་ཟེར་ན་བོད་པའི་ངོས་ནས་སུད་བོད་མཛའ་འབྲེལ་ཚོགས་པའི་ནང་ཡར་འཛུལ་མཁན་དེ་ཏོག་ཙམ་ཉུང་དྲགས། གང་ཡིན་ཟེར་ན་དེ་སུད་བོད་མཛའ་འབྲེལ་ཚོགས་པ་དེ་བོད་པའི་བོད་དོན་ཐོག་ལ་ཡང་ག་ཚད་གལ་ཆེན་པོ་ཡིན་པ་ཅིག་ཡོད་རེད་པ། འདི་བོད་པ་ཚོས་ཅིག་ཐུགས་ལ་ཡང་ཏག་ཏག་ཅིག་འཁོར་གི་ཨ་ཡོད་བསམ་གྱི་འདུག་ཐུགས་བསམ་འཁོར་གི་ཨ་ཡོད་བསམ་གི། ང་རང་ཚོའི་གི་ཆབ་སྲིད་ཡིན་ན་འདྲ། ཁོ་རང་ཚོའི་གི་ཕན་ཐོགས་ཡ་གི་ཧ་ལས་པ་ཞིག་ཕན་ད་ལྟ་བར་དུ་ཐོགས་བསྡད་ཡོད་རེད། མ་འོངས་པ་ལ་ཡང་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་གྱི་རེ་བའི་ཚད་དུ་ད་ནི་རེ་འདུན་ཞུ་ཡས་དང་། དེ་རིང་ལོ་40་འཁོར་བའི་ཉིན་མོ་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ། སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་མགྲིན་ཚབ་བཅས་ནས་གཅིག་མཇུག་གཉིས་མཐུད་ཀྱིས་འཚམས་འདྲི་གནང་སོང་། དེ་བཞིན་སུད་བོད་མཐུན་ཚོགས་ཚོགས་པར་ད་ལྟའི་ཆར་ཚོགས་མི་མི་གྲངས་1500་ལྷག་ཙམ་ཡོད་པ་རྣམས་ཚོགས་ཆུང་ཁག་དྲུག་ལ་ཁག་བགོས་ཀྱིས་ལས་འགུལ་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། སྤྱི་ལོ་2017་ལོ་ལ་གར་སོང་ཆ་མེད་དུ་གྱུར་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེ་མི་རིགས་ཡིན་པ་མཁས་པ་ལྕམ་ར་ཧེལ་དའུ་ལགས་སུ་རྒྱ་ནག་གཞུང་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་བཙོན་འཇུག་འོག་ཡོད་པ། ཨ་མི་རི་ཀ་ནང་རྟེན་གཞི་བྱས་པའི་ཏུའེ་ཧྭ་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རེས་གཟའ་ཕུར་བུ་ཉིན་བསྒྲགས་ཡོད་པ་དང་། ད་དུང་གནད་དོན་འདིའི་སྐོར་ལ་ཚོགས་པ་དེ་གིས་རྒྱ་ནག་གཞུང་ལ་འདྲི་རྩད་སོགས་ལོ་མང་རིང་གནང་ཡང་ད་བར་ལན་འདེབས་སོགས་གང་ཡང་བྱུང་མེད་པ་དང་། ཡུ་གུར་གྱི་རིག་གཞུང་སོགས་ཀྱི་ཐད་མཁས་པ་ལྕམ་ར་ཧེལ་དའུ་ལགས་སྤྱི་ལོ་2017་ལོ་ལ་གར་སོང་ཆ་མེད་དུ་གྱུར་བ་དང་། སྤྱི་ལོ་2011་ལོ་སྤྱི་ཟླ་12་ཀྱི་ནང་ཁོང་གིས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་རྗེས་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དང་། ཁོང་གིས་ཁྲིམས་ཐག་དེ་དྲང་བདེན་མ་ཡིན་པར་ཞུ་གཏུག་གནང་ནའང་དེ་འདྲས་མ་སོན་པར་ལྷག་ཡོད་པ་གནས་ཚུལ་ནང་མུ་མཐུད་དུ་བཀོད་འདུག། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།